རྒྱལ་ནོར་བུ་བཞུགས་ཡི་ག་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ད་དོན་ཟེར། ཡ། རྫོགས་སོང་ཡ། ཡང་བསྐྱར་ཟེར་གི་འདུག་ཡང་བསྐྱར་རང་ཟེར་གི་འདུག་ཁོང་རྣམ་པ་ཚོ་དཔེ་ཡག་པོ་འདུག་ཟེར། སྒྱུ་རྩལ་མ་རེད། དེ་ཚོ་བཟོ་རོགས་བྱ། ཨོ་ལེ། ཡ། དེ་གླུ་དབྱངས་ཟེར་འདུག་ཅི་ཡིན། མ་རེད། བྲོ་འཁྲབ་ཤོག་གླུ་ལེན་དགོས་རེད། བྲོ་འཁྲབ་ཤོག་གླུ་ལེན་དགོས་རེད། ཁྱོད་གླུ་ཕལ་ཆེར་བླངས་དང་འདྲ་དེ་ཡོད་རེད། ཨོ་ཡ་ཨོ་ཡ། གླུ་ག་རེ་བླངས་ན་དེ་བྲོ་འཁྲབ་འགྲོ་གི་རེད་བ། ཨོ་ཡ། གླུ་རིང་པོ་ཅིག་བླངས་ཤོག་ད་ཚིག་རང་གི་བརྩམས་ཆོག་གི་རེད་བ། ཡ་ཡ་ཡ། སོང་ལ་གཏོང་། གླུ་ཆད་ཉན་གི་མ་རེད་གི། དེ་ཚོ་རིང་དགོས་གི་འདུག་བ། ཡ་ཡ་ཡ་ཡ། ཨོ་ལགས་སོ། ཡ་ཡ། ད་ངས་བླངས་སོང་ལ་གཏོང་། ཨོ་ཡ་ཨོ་ཡ། ཨོ་ཡ། ད་དེ་ཡང་། ཡ། ངས་རེ་མང་འགྲོ་འུ་ཚོ་གི་ཕྱོགས་ལ་འགྲོ། ཡ་ཁྱོད་ནི་ཁྲག་ཤུགས་ངན་དང་། མ་རེད་ཅི་མ་རེད། ཆ་དེ་ཅི་ག་ལ་དགོས་ཙང་། ཆ་ཆ་ལ་འཁྲབ་དགོས་རེད། རེད་རེད། དཔེ་ལྟ་ནི་ཁྱོད་འཁྲབ་དགོས་རེད། ཨོ། ཨོ་དེ་འདྲ་རེད། ཨོ་ལེ། ཡ་བྲོ་འཁྲབ་རྒྱུ་དེ་སྐོར་བ་རྒྱག་དགོས་རེད་ཡ། སྐོར་བ་དེ་ཚོ་ཆུང་གི་འདུག་རྣམ་རྒྱལ་ཉི་མ་འདི་ན་ཚུར་བལྟས་ཚེ། ཨོ་ལེ། ཡ་གཅིག་གཉིས་གསུམ། ངས་རེ་མང་འགྲོ་འུ་ཚོ་གི་ཕྱོགས་ལ་འགྲོ། སོ་ཡེ་འུ་ལ་ཤོག་པོ་ལྷ་སི་གི་ལེན་ལ་འགྲོ། སོ་ཡེ་འུ་ལ་ཤོག་པོ་ལྷ་སི་གི་ལེན་ལ་འགྲོ། ནམ་མཁའ་ཡང་ཇོ་བོ་རེ་རེ་མཇལ། སོ་ཡེ་མདོ་བ་ཏ་ལ་སེ་ག་རྒྱ་ཡ་ལོ། ཡ། ཧོ་ཡ། ཡ། ཡང་བསྐྱར། ཡང་བསྐྱར་ཟེར། ཡང་བསྐྱར་ཡང་བསྐྱར། ཨོ་ཡ། ཁྱེད་རྣམ་པ་དེ་ཁོང་དེ་དེ། ད་ལྟ་དེ། བྲོ་བརྡུང་དུ་ར། དེ་སྐོར་བ་དེ་ཚོ་བསྐོར་ནས་ཡག་པོ་ཡོད་ས་རེད་བ། སྐོར་ར་ཅིག་རྒྱབ་ན་ཡག་པོ། ཨོ་ལེ། སྐོར་བ་རྒྱག་དགོས་ཀྱི་རེད་བ། བྲོ་བརྡུང་དེ་ཁྱེད་རྣམ་པ་ཚོ་སྐོར་བ་རྒྱག་གི་མི་འདུག་བ། སྐོར་བ་རྒྱག་དགོས་ཀྱི་རེད་བ། ཨ་ནི་སྐོར་ར་རྒྱག་ནས། ཨོ་ལེ། བོད་ཀྱི་བྲོ་ཟེར་ཡ་དེ་ལ་སྐོར་བ་ཡོད་རེད་བ། རེད་རེད། ཨ་རེད། རེད་རེད། ཡ་ཡ་ཡ། ཡ་དེ་འདི་ན་ཡ་ཕེབས་ཤོག་ད་ཁོང་། ཁོ་ར་རྗེས་ལ་སྤོ་སྤོ་ངས་ཚར། ཁོང་དཔེ་བཟང་ཡོང་ཟེར། སེམས་ཁྲལ་མི་དགོས། སེམས་ཁྲལ་མི་དགོས། ཨོ་ཡ། སེམས་ཁྲལ་མི་དགོས་ཟེར། འདི་ན་ཅི་ཡོད་ན་དེ་རྩིས་སྤེལ་ཡོང་ཟེར། འདི་ན་ཚེ་རྒན། འདི་ན་ཁྱེད་སང་དེ་དེ་ཚོ་རུ་རོགས་པའི་བྱེད་ལ་ར། སྐོར་བ་རྒྱག་དགོས་དོ། ཨོ་ཡ། ཁོང་བྲོ་འཁྲབ་ང་ལ་འདི་ཚེ་དེ་རེད། ད་འདིར་ཡ། ད་སོ། ཡ་རྒན་རྣམ་རྒྱལ་ཉི་མ་འདི་ན་ཚུར་ལངས་དགོས་དོ། ཨ་ཡོ་ཁྱོད་འདི་ནས་མ་ཁ་ཀོ་འདི་ནས་སྐོར་བ་རྒྱག་དགོས་དོ། ལྷ་ས་ཐང་ལ། ཨོ་ལྷ་ས་མེ་ཏོག་ཐང་ལ། ལྕང་མ་ལྕང་ཡོད་འདུག་ལྕང་མ་ལྕང་ཡོད་འདུག་འཇམ་དབྱངས་བློ་བཟང་རྒྱ་མཚོ། ཤང་གི་ཤང་གི་འཇམ་དབྱངས་བློ་བཟང་རྒྱ་མཚོ། ཤང་གི་འཇམ་དབྱངས་བློ་བཟང་རྒྱ་མཚོ། ཡ་ད་དོན་ཟེར། ཡ་ཡ། ཁོང་གཉིས་ཀྱིས་འཁྲབ་དགོས་མི་ད་ནི་ཁྱེད་གཉིས་ཆ་ལ། ཡ། ཁོང་གཉིས་གཤིས་ཀ་ཧ་ལས་པ་གུ་ཡངས་པོ་འདུག་བ། ཡ། དེ་ཚོ་རུ་རོགས་བྱེད་ལ་ར། ཁྱེད་རྣམ་གཉིས་ཆ་ལ། ཡ་ཁོང་བྲོ་འཁྲབ་ད། ཁྱེད་བྲོ་རྐྱང་རྐྱང་འཁྲབ་མ་འདི་ཁོང་ག་འདྲ་བྱས་ན་དེ་འདྲ། མ་རེད་མ་རེད། གེ་ཡོང་ང་། ང་འཁྲབ་ཡིན། ད་ངས་ཁྱོད་ལ་བཏང་། ཨོ་ཡ། ཁོང་ལ་མིག་དཔེ་ལྟ་དགོས་རེད་ཨ་ད། ཡ་ཡ་ཡ། ཡ། ང་འཁྲབ་ཤེས་གི་མེད། འདི་ཤེས་གི་མེད། གེ་ཡོང་མ་ད་ལྟ་དེ་ཚོ་འཁྲབ་ཆོག་གི་རེད་ཡ། གཅིག་གཉིས་གསུམ། གླུ་ཡོད་རེད། གླུ་ཡོད་ན་ཡོད། མེད་ན་མེད། ད་ཁོང་ལེན་ཡ། གཅིག་གཉིས། ཡ། ད་གིན་ཟེར་སོང་ན་རེད། དངོས་གནས། ཡ་ཡ། ཡ་ཁོང་རྣམ་གཉིས་དང་པོ་འདི་ན་ཡ་གདན་འདྲེན་བྱས། ངས་གླུ་བ་ཅིག་གླུ་ལེན་གི་འདུག་ཡ། ཁོང་། རྒན་ཁོང་གི་གླུ་བླངས་ཤོག་ད་ལྟ་དེ་ད་ལྟ་དེ་ལེན་ཆོག་གི་རེད། ངས་མ་དེ། འདི་ན་ཡོད་རེད་བ། ང་གི་མ་ན་གི། འདི་ག་རེ་རེད། ཁྱེད་ཅིག་ལྟོས་དང་། ཁོང་གི་གླུ་ལེན་ཡོང་ཟེར། ཁོང་རྣམ་གཉིས། ད་ལྟ་ངས། ད་ན་ཁྱོད་ས་ལ་པར་ཟིག་བསྐུར་ཡོད། དེ་ཅིག་ཤེས་ནི་སྤྲོ་སུ་འགྲིག་རེད། དེ་ཟིག་དེ་ན་པར་ཟིག་བསྐུར་ཡོད། དེ་དེ་ཟིག་དགོས་ཨ། ཡ་ཡ། ཨ་འདི་མ། 加油。 འཛོམས་པ་ཡ་མ། ཨོ་ཡ། ཨོ་དེ་རེད། ཡ་ད་འཁྲབ་དགོས་འདུག་ཡོ་ཡོ་ཡོ། ཡ། མ་རེད། ཁྱོད་ག་ནས་འགྲོ་ནོ། ཁོང་གི་ཚེ་རེ་རེ་གི་རོགས་བསྡད་མི་ད། ད་མི་དེ་ཚོ་ད་ག་ལེ་ཡོད་ས་རེད། ཡ། གཅིག་གཉིས་གསུམ། གངས་ལ་ནི་ངུ་མོ་གངས་ལ་བུད་ཡོང་རོགས། ཨ་ཡེ་ལ་ཆང་སེ་རོགས། ནང་ལ་ནི་འབྲི་བྱ་འབྲི་དང་བྱ་ཡི་འཛོམས་པ་ཡ་མོ་ལོ། བཀྲ་ཤིས་ལ་ད་ལ། ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། ནང་ལ་ནི་འབྲི་བྱ་འབྲི་དང་བཞི་ཡོང་རོ། ཡེ་ལ་ཆང་སེ་རོ། ཆང་ལ་ནི་སེ་བཟོ་མི་ཀ་ཡི་འཛོམས་པ་ཡ་མོ་རོ། བཀྲ་ཤིས་ལ་དང་ལ། ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། བཀྲ་ཤིས་བདེ་ལེགས། ཁོང་གཉིས་ཅི་རེད་ད། བྲོ་ཁ་ཁ་རེད་ད་ཁོང་གཉིས། བྲོ་ག་རེ་ཡང་གི་འདུག་བྲོ་ག་རེ་ཡང་འདུག་ཡ་ཁོང་གཉིས་བྲོ་ག་རེ་ཡང་འདུག་དེ། གྲོགས་པོ་གི་དེ་དངོས་གནས་རེད། ང་གི་དེ་རྫུན་མ་རེད། དེ་ཇོ་བོ་དེ་ཁོང་གི་ཅི་ཟེར་ད། དངོས་གནས། ཡ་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 དེ་སྐུ་ཚེ་རིང་ཨ། ཡ་སྐུ་ཚེ་རིང་། ཡ། ཨོ་ཡ་ས་བ་ལམ་འགྲོ། ཡ་རྒན་ཁོང་ཡ་དེ་འདྲ་ཤོག་མ་ཁང་། ང་མིན་ཟེར་ད་ཁོང་གི་དངོས་གནས། ཡ་ཡ་ཡ། ཡ་ཁོང་མ་དེ་འདྲ་ཤོག་ང་བྲོ་འཁྲབ་ཀྱི་མ་རེད། བྲོ་འཁྲབ་ཀྱི་མ་རེད། ཡ་ཡ་ཡ། ཁོང་བྲོ་འཁྲབ་ཀྱི་མེད་ཟེར། ཡ་དེ་ནི་ཁོང་ག་རེ་ཟེར། ཁམས་པའི་བུ་ཆུང་ཟེར་ཡང་ཁོང་ད། ད་དུང་ཟེར། རྒན་ད་དུང་ཡང་བསྐྱར་ཟེར་གི་འདུག་ཅིག་བཏང་ན་འགྲིག་རོ། ད་ཡང་བསྐྱར་ང་མི་ཤེས། མི་ཤེས། ཅིག་བཏང་ན་འགྲིག་རོ། ཐུང་ཐུང་ཅིག་བཏང་ཡ། ཨོ་ལགས་སོ། ཡ་ཐུང་ཐུང་ཅིག་ཐུང་ཐུང་ཅིག་བླངས་དང་འདྲ་དེ་ཡོད། ཐུང་ཐུང་ཅིག་ཨོ་ལེ། ས་ལ་འཛོམས་པོ་གཅིག་དང་འཛོམས་པོ་གཉིས། ཨོ་ས་ལ་འཛོམས་པོ་གངས་ཅན་བོད་ཡུལ་རེད། བཀྲ་ཤིས་ཡར་འགྲོ་རོ། ཨོ་ཡར་འགྲོ་སྐལ་བཟང་རོ་རོ། ཡུལ་ལ་སྐྱིད་པོ་གཅིག་དང་སྐྱིད་པོ་གཉིས། ཨོ་ཡུལ་ལ་སྐྱིད་པོ་རང་ཡུལ་ལུང་པ་རེད། བཀྲ་ཤིས་ཡར་འགྲོ་རོ། ཨོ་ཡར་འགྲོ་སྐལ་བཟང་རོ། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ་ཁོང་ལ་ད་ཁ་པར་འདི་རིང་འདུག་གི། ཡ་ཕྱི་ལོགས་ནས་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ཀྱི། ཡ་ཁོང་ལ་ད་ཅིག་སྤྲོ་ཡ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་ཅིག་འགྲོ་དགོས་ཤག་ཁོང་ཡ། གང་ཁྱེད་ཅི་ཡིན་དུ་ན། ཁ་རུབ་འདི། ཁ་རུབ་ཡིན། ཁོང་རྒྱལ་ཚབ་པ་ཡིན་ཟེར་རོ་ད། ཡང་འདི་ནས་མར་འགྲོ། རྒན་ཁོང་ད་དེ་དགོང་ཡང་ང་ཚོ་དེ་ཕྱག་ལ་དེ་གྲུབ་རྡོར་བྱས་རེད། ལགས་སོ་ལགས་སོ། ཁོང་ཡག་པོ་ཡོད་རེད་དངོས་གནས་བསམ་མོ། ཡ་འདི་ན་ཡིན་པ་གི། འདི་ན་ཡིན། ཨོ་ལེ། ཁོང་དེ་ཁ་པར་ཆེ་ཡོད། ཁ་པར་ཁྱེར་ཡོད། ཁ་པར་རྒྱག་དགོས་ནས་བཞག་ཡོད། ཁ་པར་འདི་ན་ཁྱེར་ཡོད་ས། ཡ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་བྱས་ཡར་ནང་ལོགས་ལ་གཅིག་འཛུལ་རོགས་གནང་། ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་བྱས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། ཡ་ངས་གཅིག་བལྟ་ཡོང་། འདི་ནས་ཁོང་འདི་ན་ཕེབས་ནས་འགྲོ་རོགས། ཡ་ཡ་可以。 ཨོ་ཡ་可以。 没没。 ཁོང་དྲི་བ་གཅིག་དྲིས་དང་། དྲི་བ་ཨེ། ཨོ་ལེ། ཀེ་གློག་ལྡན་ནང་ཡོང་ཉོ་དྲིས་རེད། ཧ་རེ། མ་ཟད། དེ། ཁྱོད་དོགས་པ་ག་འདྲ་འདུག་ན་ཁོང་དྲིས་དང་འགྲིག་གི་རེད། ཡ་རྣམ་དཔྱོད་ཉུང་པ་འདི་ན་ཚ་ཕེབས་དགོས། ཁོང་དོགས་པ། གཉིས་དུ་འབྲོག་པ་མ་ཟད། འབྲོག་པ་ལ། ཡ་ཡ་ཡ། ཁྱེད་དོགས་པ་ཡོད། དོགས་པ། གང་ཐད་ནས་ཡིན་ན་འགྲིག་རེད་པས། འགྲིག་གི་རེད། དེ་ད་སོ་སོ་རེད་འོ། དེ་ནས་གྲོགས་པོ་དེ་ནས་དེ་འདྲ་བྱས་བྱས་དེ་འདྲ་འགྲོ་ཡོང་དུས་དེ་ཨ་ནི་གཙོ་ཆེ་བ་ག་ནས་ཕན་ཐོགས་ཆེ་ཤོས་ཡོད་ས་རེད། ཕན་ཐོགས་ག་ལ་ཡོད་ས་རེད། སུ་ལ་ཟེར། ཁོང་ལ་ཟེར། དེ་ནས་ཁོ་དེ་ནས་ ཐད་གཏོང་ཚོགས་དེ་ནས་ཟིན་པ་ཨང་།